སེམས་ཅན་སྐོར་ལ་སྦྱང་ཡ་ཡོད་ལ། དེ་ངས་ཚིག་དུ་ཅིག་ཡོད་ལ་དེ་ཤེས་དགོས་རེད། Living organism དེ་ཚོ་མ་ཡོད་ལ་སྲོག་ཆགས་ཡོད་ལ་ད་དེ་ལ་མི་རྩི་ཤིང་སེམས་ཅན་ག་ཡིན་ན་ཡོད་ལ། ཚང་མ་ཀིང་ཌམ་ལ་ནི་དེ་ཚོའི་ནང་ལ་དབྱེ་བ་ཕྱེ་ཡོད་ལ་ཡ། ཚང་མ་དེ་ཚོ་སྦྱང་ཡ་ལས་སླ་ཡོང་བ་ཞིག་འདུག་དེ་ནང་དབྱེ་བ་ཕྱེ་རེད། རྩི་ཤིང་ཨ་ནི། སེམས་ཅན་ཨ་ནི་མའི་ཀྲོ་ཨོར་ག་ནི་ཛམ་ཡོད་པ་ཅི་ཡ་དང་མི་གི་མ་ཚང་མ་དེ་གི་ལོ་མ་ཞིག་ཡོད་ཞིག་རེད། ང་དེ་ཤེས་ཡ་དེ་སེམས་ཅན་ཨེ་ནི་མལ་ཀིང་ཌམ་ཆགས་རེད་ཡ། དེ་ཨེ་ནི་མལ་ཀིང་ཌམ་ནང་ལོགས་ལ་ཡོད་ལ་ཡ། སྦྱང་བསྡད་ཡོང་བ་ཞིག་འདུག་ལ། ང་ཚོའི་སྡེ་ཚན་12་ནང་ལ་བགོ་བཤའ་ཡོད་རེད། སྡེ་ཚན་འདི་ཚོ་ལ་ཡ་སྤྱིར་བཏང་གི་ཇེ་ནེ་རལ་ནེམ་ལ་འོ་ར་མིང་འགྲོ་རྒྱུ་ར་ང་ཚོ་གི་ཁ་ལ་ན་ཕའི་ལམ་ལས་ཡོད་ར་ཡ། དེ་ཕྱི་ཨ་ནི་ར་ང་ཚོ་སློབ་གྲྭ་འགྲོ་ནས་ར་ང་ཚོ་གི་སྤུ་གུ་དེ་ཚོ་ཨེག་ཊི་བི་ཊི་བྱས་ར་སྡེ་ཚན་ཁང་ཚན་ལ་བགོ་བཤའ་རྒྱག་ཡ། ཁང་ཚན་འགྲོ་ཡ། ད་མིང་ཇེ་ནེ་རལ་ལ་ན་ཁང་ཚན། ཨ་ནི་སི་པེ་སི་ཕིག་འགྲོ་ན་ཕྱི་ཚོང་ཁང་ཚན་ཆེད་ལས་ཁང་ཚན་འགྲོ་ཡ། འོ་ནང་བཞིན་ཡོད་ར་ཡ། ཨེ་ནི་མལ་དེ་ཚོ་ཡོད་ར། ཨ་ནི་ཁོ་རང་ཚོ་ད་འདྲ་བོ་འདྲ་བོ་འདྲ་བོ་ལྟ་ནས་ཡོད་ར་ཡ། སྡེ་ཚན་ནང་ལ་སྡེ་ཚན་12་ནང་བགོ་བཤའ་ཡོད་རེད། ཨ་ནི་སྡེ་ཚན་དེ་ཚོ་ལ་ཇེ་ནེ་རལ་སྤྱིར་བཏང་གི་མིང་ག་རེ་ན་ཕའི་ལམ་རེད། གལ་སྲིད་རྩི་ཤིང་ལ་ཆ་བཞག་ན་ཡོད་ར། རྩི་ཤིང་དེ་ཚོ་ཁོ་རང་ཚོ་གཅིག་གཅིག་ག་ཨེན་འགྲོ་ཡོད་ར་བགོ་བཤའ་རྒྱག་ཡོད་པ་ཡ། དེ་ངས་དང་པོ་ཁོ་ལ་ས་ཨེན་ཇི་ཡོ་སི་པརམ་ཇིམ་ནོ་སི་པརམ་དེ་ཚོ་ཡ། ཁོ་ཚོ་ལ་ཡ་ཌི་བི་ཤན་རེ་ཡོད་ར། གལ་སྲིད་རྩི་ཤིང་ཡིན་ན་རྩི་ཤིང་སྐྱེ་ས་ཌི་བི་ཤན་རེ་རེད། ཨེ་ནི་མལ་ཡིན་པ་རེད་ན་ཕའི་ལམ་རེ་རེད། ད་ཕའི་ལམ་རེ་རེ་གི་མིང་ག་རེ་ར། དང་པོ་དེ་པོ་རི་ཧྥེ་ར། གཉིས་པ་དེ་སི་ལེན་ཊེ་རེ་ཊ་ལ་འགྲོ་བ་རེད། ཨོ་དེ་དེ་སའི་ལེན་ཊི་ཡོད་ར། སི་ལེན་ཊེ་རེ་ཊ་ཡང་ན་ནི་ཌེ་རི་ཡ་སི་སའི་ལེན་ཊི། ཊི་ནོ་ཕོ་ར་སི་སའི་ལེན་ཊི། ཨེས་ཧེལ་མིན་ཐེས། པ་ལེ་ཊི་ཧེལ་མིན་ཐེས། ཨེ་ནེ་ལི་ཌ། ཨར་ཐོ་པོ་ཌ། མོ་ལ་སི་ཀ། ཨི་ཁའི་ནོ་ཌར་མ་ཊ། ཧེ་མི་ཀོར་ཌེ་ཊ་ཨེན་ཀོར་ཌེ་ཊ་ལ་ས། ཨ་ནི་ཀོར་ཌེ་ཊ་ནང་ལོགས་ལ་ཡོད་ར་ཡ་མང་པོ་བི་ཚུད་རེད། ཛའི་གོ་སོ་མེ་ཊ། ཀོན་ཊི་རིག་ཐིས། ཨོས་ཊི་ཀ་ཐིས། ཨམ་ཕི་བི་ཡ། རེབ་ཊའིལ། ཨེབས་ཨེན་མེ་མལ། སོ་འདི་ཚོ་ཡོད་ར་ཡ། ཌི་ཊེལ་ཅིག་འགྲོ་ཐུབ་མ་རེད། ཁ་ལ་ན་ཡོད་དེ་ཡོད་ད། ཁོ་ཚོ་ཆ་ཤས་མང་པོ་སྤེལ་ཡོད་ར་ཡ། ཌི་ཊེལ་ཅིག་ཡོད་པོ་འགྲོ་ཡོད་ར། ང་ཚོ་དེ་ལ་ཡོད་ར། འདི་ཚོ་ལ་ཁ་ཨེ་འགྲོ་ཤ་ན་ད། ཁོ་ཚོ་ལ་ནང་ལ་ཨེག་ཛམ་པལ་འགྲོ་ཡ། སེམས་ཅན་ཨེ་འདྲ་འགྲིག་འདི་ཚོ་དེ་ཚུད་འོ་རེ་འགྲོ་ཡ། ཨེ་འདྲ་འགྲོ་ཤ་ན་ཡོད་ར། ད་ཡོད་ར། དང་པོ་མ་གཞི་དང་པོ་མེད་ལ་ཡོད་ར་ཡ། སེམས་ཅན་དེ་ཚོ་ཡོད་ར་འདི་ཤོར་ར་ད། སེམས་ཅན་དེ་མང་པོ་རེད། ཁོ་ཚོ་དེ་12་ནང་ལ་དབྱེ་བ་ཕྱེ་བཞི་ཡོད་གོ་ར་ཡ། དེ་གི་ཁ་ལ་བེ་སི་གཅིག་གོ་ར། བེ་སི་དེ་ལ་ལྟ་ནས་ཨ་ནི་དེ་ནང་དེ་གུ་རུབ་དེ་ནང་འགྲོ་ཡ་རེད། དབྱེ་བ་ཕྱེ་ར། བེ་སི་གཅིག་གོ་ར། འོ་དེ་བཞི་དེ་སྦྱང་ཡ་ཡོད་ར། Basis of classification. Basis of classification ནང་དང་པོ་དེ་ག་རེ་ལབ་ན། Level of organization. Level of organization ནང་ཡང་དང་པོ་ང་ཚོ་སེམས་ཅན་ལས་ར་ད་སེམས་ཅན་ག་དེ་གཟུགས་པོ་དེ་སེལ་གྱི་བཟོས་ཡོད་ར། དེ་ཚོ་ཧ་གོ་ར་ཚང་མ། སེལ་ལབ་ན་ད་བོད་ཡིག་ནང་ལབ་ན་སྦུབས་ཆེན་ལབ་རྒྱུ་ར། ད་ལྟ་འདི་ལ། སེལ་ད་ང་ཚོ་ཁང་པ་འགྲོ་ཤེས་ན་ཁང་པ་དེ་ཚོ་ག་རེ་གི་བཟོས་པའི་བེ་སིག་ས་པ་ཅིག་གི་བཟོས་ཡོད་ར། འོ་ན་ཞིག་ང་ཚོ་མི་ཡིན་ན་རེད། སེམས་ཅན་ག་རེ་ཡིན་ན་ཡོད། སེལ་གྱི་བཟོས་ཡོད་ར་ཡ། ད་ level of organization ནང་ག་རེ་ལབ་ན་སེམས་ཅན་དེ་ཚོ་ག་རེ་གཟུགས་པོ་དེ་ཡོད་ར། སེལ་གྱི་ཆགས་སྟངས་ཡོད་ར། སེལ་ག་འདྲས་ཀྱི་བཟོས་ཡོད་ར་ཡ། ད་ཚོ་ཨེ་ལབ་ར། སེལ་དེ་ཚོ་ལེ་ཡར་ནང་ཕོརམ་བྱས་བཟོས་འདུག་ཨེ་ནི་སེལ་དེ་ཚོ་ཁོ་རང་ཚོ་ཁ་ཆགས་ནས་ཡོད་ར། ཨེ་འདྲ་སེམས་ཅན་ཅིག་ཆགས་ཀྱི་འདུག་ཡང་ན་སེམས་ཅན་སེལ་དེ་ཚོ་གུ་རུབ་ཅིག་ཕོརམ་བྱས་ཨེ་ནི་ཕང་ཤན་མཉམ་བྱས་ཡོད་ར། མེན་ཡོད་ར། འདི་སེལ་རང་ལ་འདི་ཞུ་གཞི་བཞག་ཡོད་ར། སེལ་དེ་ཚོ་ག་འདྲས་ཆགས་ཡོད་ར། གཟུགས་པོ་ནང་ལ་ཁོ་ཚོས་ཟེར་གཟུགས་པོ་ལ་སེལ་དེ་ཚོ་ཁ་ཆགས་ནས་བསྡད་འདུག་ཨེ་ན་མཉམ་དུ་ཕོརམ་བྱས་གུ་རུབ་ཅིག་ཕོརམ་བྱས་འདུག་ལབ་ཡོད་ར། འོ་འདི་ག་ལ་བེ་སི་ད་ནི་སེམས་ཅན་དེ་ཚོ་དབྱེ་བ་ཕྱེ་བ། དང་པོ་དེ་ level of organization ཆགས་ས། གཉིས་པ་དེ་སི་མེ་ཊི་རི་རེད། དང་པོ་དེ་སི་མེ་ཊི་རི་ལབ་ན་ང་ཚོ་ཨེ་འདྲ་ཡ་ཆ་སྙོམས་འདུག་མི་འདུག་བལྟ་ཡ། ཅ་ལག་དེ་ཚོ་ཆ་སྙོམས་འདུག་ཨེ་འདྲ་སེ་སེ་གི་སི་ཡོད་ར་ཡ། ཨེ་འདྲ་ཨེ་མེ་ཇིན་བྱས་ཏེ་དེ་ལ་ཡ་རི་མོ་ཡོད་ར། ཨེ་འདྲ་ཨེ་མེ་ཇིན་བྱས་སི་མེ་ཊི་རི་ན་ཡོད་ར། གི་སི་ཡོད་ར་ཡ། ང་ཡོད་ར་ཡ། ཅི་ད་ཀྱི་མ་ཀྱི་མ་ནི་ཡོད་ར། སི་མེ་ཊི་རི་ད་དུ་མ་ག་དུས་ན་ཡོད་ར་ཡ། ཅ་ལག་ཅིག་ན་རེ་སེམས་ཅན་ན་ཡོད་ར། ཀྱི་མ་ནི་སེན་ཊར་ལའིན་ཡོད་ར་ཡ། ལའིན་ཡོད་ར་པི་ལེན་ཅིག་ཨེ་མེ་ཇིན་བྱས་ཡ་སོ་སོ་ཡོད་ར། གི་སི་ང་ཡོད་ར། ང་གཟུགས་པོ་ཀྱི་མ་ནི་ཡོད་ར། ལའིན་ཡང་ན་པི་ལེན་ཅིག་ཨེ་མེ་ཇིན་བྱེད་པ་གཉིས་ཀ་དེ་གཅིག་པ་རེད་དེ་མི་བསྟན་ཞོ། གལ་སྲིད་པ་གཉིས་ཀ་གཅིག་པ་གཅིག་རྐྱང་ཡིན་ན་སེམས་ཅན་དེ་སི་མེ་ཊི་རི་ཀལ་རེད་ཡ་རེད། པ་གཉིས་ཀ་གཅིག་པ་མིན་ན་སི་མེ་ཊི་རི་ཀལ་མ་ཨེ་སི་མེ་ཊི་རི་ཀལ་རེད། དེ་ལ་ཡོད་ར། Page number་47་ལ་འགྱུར་ར་ཡ། Figure number་4.1་ལ་ད། སི་མེ་ཊི་རི་ལ་ཡོད་ར་གཉིས་ཡོད་ད། གང་ཡིན་ན་བའི་ལེ་ཊ་རལ་སི་མེ་ཊི་རི་ཡོད་རེད། རེ་ཌི་ཡལ་སི་མེ་ཊི་རི་ལ་ཐམས་ཅད་རེ་ཌི་ཡལ་སི་མེ་ཊི་རི་ག་གཞན་གྱི་མིང་ལ་ཡོད་ར་ཧའི་ཌ་ར་རེད་ཡོད་ར། འདི་སེམས་ཅན་འདི་ཡོད་ར་ཡ། སེན་ཊར་ཡོད་ར། པི་ལེན་ཕྱོགས་ག་བ་ནས་པ་སི་ན་ཡོད་ར་ཡ། པར་གཅིག་པ་གཉིས་ལ་བགོ་བཤའ་རྒྱག་རེད། འདི་པར་ནང་ལ་ཡོད་ར་ཡ། གོ་ཤེས་སོང་། པར་གཅིག་པ་གཉིས་ལ་བགོ་བཤའ་རྒྱག་རེད་ཡ། འོ་འདི་ལ་ང་ཚོ་ག་རེ་ལབ་ན་རེ་ཌི་ཡལ་སི་མེ་ཊི་རི། སེན་ཊར་ཡོད་ར་ཡ། འདི་ཁ་ཐུག་མ་ག་རེ་པི་ལེན་གཅིག་པ་སི་ན་ཨ་ནི་དབྱེ་བ་གཉིས་ལ་ག་རེ་པར་གཅིག་བགོ་བཤའ་རྒྱག་གཉིས་དེ་གཅིག་པ་གཅིག་རྐྱང་རེད་ད། ད་གལ་སྲིད་ཡོད་ར་སོ་སོ་གི་ར་ལའིན་དཀྱིལ་མ་སེན་ཊར་ནས་ཡོད་ར། གལ་སྲིད་འདུག་སེ་པ་སི་ཆོད་ར་ན་ལའིན་འདུག་སེ་པ་སི་ཆོད་ན་ཡོད་ར། སྒང་པར་དང་འོག་པར་དེ་གཅིག་པ་ཆགས་ཡིན་ད། པར་དེ་ག་བགོ་བཤའ་ཡོད་ར་ཡིན་ད། འོ་འདི་ཡོད་ར། བའི་ལེ་ཊ་རལ་ན་ཡོད་ར། ག་དུས་ན་ཡོད་ར། སེམས་ཅན་དེ་ག་ཡོད་ར། སེན་ཊར་ཕྱོགས་གཅིག་ལ་མ་ཤི་ཡོད་ར། ཕྱོགས་གཅིག་འདུག་སེ་འགྲོ་ཤ་ཨ་ནི་གཅིག་པ་ཆགས་ཡིན། གཞན་པ་དེ་ཚོ་ག་ལ་ན་ཡང་གཅིག་པ་ལིང་མ་རེད། གོ་ཚོད་ཟེར་དེ་གི་ད་example དེ་ནང་ལ་ཡོད་པ་ནང་བཞིན། དེ་ལྟར་ཁོ་ཡོད་ར་ཕྱོགས་ག་ལ་ན་གཅིག་པ་ཤ་ལིང་ད་ག་ལ་ཡོད་ཤེས་ཀྱི་ཡོད་ར། བ་ཡོད་ར་དེ་གཅིག་པོ་ཕྱོགས་ཨེ་ནས་ཨེ་ནས་ཕྱིན་ཡོད་ར། ག་ལ་plane གཅིག་བཏང་བ་ཞིག་ན་གཅིག་པ་གཉིས་ལ་བགོ་བཤའ་ཐེབས་རེད། འདུག་སེ་བཏང་ན་ཡོད་ར་སྒང་བར་ལོག་པ་ལོག་ལི་ད། ང་བཞིན་ཚུར་འདུག་སེ་བཏང་ནས་ཕར་འདུག་སེ་བཏང་ནས་ར་ལོག་ལི་ཞིག་ལྟ་བུ་དེ་ཡོད་ར་radial་symmetry དང་bilateral symmetry རེད། ཨ་ནི་next དེ་ག་ལ་ན་ཡོད་ར། ཨ་ལེ་ད་རི་མོ་དེ་དེ་ཤ། Diploblastic and triploblastic organization རེད་ད་ར། Diploblastic and triploblastic འདི་ར་ད་ག་ལ་ང་ཚོ་ཡོད་ར་སེམས་ཅན་དེ་དང་པོ་དང་པོ་ཆགས་ཡ་འགོ་འཛུགས་ར་ཨ་མ་ཞིག་དེ་ན་uterus ཨ་ལ་ལ་ད་དུ་མ་ལ་ཡོད་ར་དང་པོ་དང་པོ་initial stages དང་པོ་དང་པོ་ཡོད་ར་མགོ་ཡོད་ཀྱི་རེད་ར། Embryo ཡོད་ན་ཀྱི་ར། Embryo ཡིན་དུ་མ་ལ་ཡོད་ར་embryo དེ་cell གི་བཟོ་རྒྱུ་ར། Embryo ཡིན་དུ་མ་ལ་cell ཁ་ཅིག་དེ་ཡོད་ག་ལ་layers ཡོད་ར། Cell layers ག་ཚོད་འདུག་འོང་དེ་ལ་དེ་གཞི་བཞག་ནི་ཡ་བ་ཆེ་བ་རེད། དེ་དཔེ་microscopic level ལ་འགྲོ་བ་རེད་ཡ། དེ་དཔེ་ནི་ཤ་ཁེས་ཁག་པོ་ཞིག་རེད། དེ་ནས་དེ་པར་ལ་བལྟས་དེ་སྐོར་ཅི་ལོ་རེད་ཡ། དང་པོ་དེ་diploblastic རེད། Diploblastic ལབ་ན་དེ་embryo ཡོད་དུས་ག་དུས་cell རེ་ཚོ་ག་ཅིག་layer ཡོད་ར། གལ་སྲིད་cell layer གཉིས་ཡོད་ན། དེ་ལ་ཕྱེ་ཡོད་རེད། Ectoderm and endoderm། Ecto ལབ་ན་ཕྱི་ལོགས། Derm ལབ་ན་layer། Layer ལབ་རྒྱུ་ར། ཨ་ནི་endoderm ལབ་དུས་མ་endo ལབ་ན་ནང་ལོགས། Derm ལབ་དུས་མ་layer ཆགས་པ་ཡ། ད་གལ་སྲིད་diploblastic ཡིན་ན་ཡོད་ར་ཡ། Layer གཉིས་མ་ཤོད་མར། Ectoderm and endoderm ལབ་ཡོད་ར། གལ་སྲིད་triploblastic ཡིན་ན་ནམ་རྒྱུན་di tri ལབ་རྒྱུ། Di ལབ་གཉིས་ལབ་ར། Tri ལབ་གསུམ་ལབ་ར། ཨ་ནི་triploblastic ཡིན་པ་ཞིག་ན་ག་layer གསུམ་ཡོད། Ecto ལབ་ནི་endo ཨ་ནི་མཉམ་དུ་དཀྱིལ་མ་ལ་ཡོད་ར། Mesoderm ལབ་ནི་ཡོད། དེ་རི་མོ་ནང་སྟོན་ཤོད་རེད། Coelom ཡང་ན་body cavity། Coelom ལབ་ན་ཡོད་ར། ད་coelom དེ་scientific term རེད། ཡང་ཨིན་ཇི་ནང་ག་ལབ་ན་body cavity ལབ། Body ལབ་ན་གཟུགས་པོ། Cavity ལབ་ན་སྟོང་པ་ལབ་ར། ད་སོ་སོ་གཟུགས་པོ་ནང་ལོགས་ཡོད་ར་ཡ། སྟོང་པ་space སྟོང་པ་ལབ་ར། ང་ཚོ་ད་organ ཡོད་ཡོད་ར་ཡ། Organ མེད་རྒྱུ་ས་ཆ་ལ་ཡོད་ར་སྟོང་པ། འོ་འདི་སྐད་ཆ་བཤད་པ་ད་ར། Body cavity སེམས་ཅན་གཅིག་ཡོད་ཤོག་རེད། Pseudocoelomate ཟེར་ན་ག་རེ་ལབ་པ། སེམས་ཅན་དེ་ཚོ་ནང་ལོགས་ལ་ཡོད་ར་ཡ། Pouch ནང་ང་ཚོ་ཧ་གི་པེན་པའུ་ཆི་རེད་ཡ། འོ་ནས་པའུ་ཆི་ཕོམ་བྱེད་ཀྱི་ཡོད་རེད། ད་བསམ་ཡང་ལབ་ན་ཨེ་འདྲ་མེད། སྟོང་པ་ནི་ཡོད་རེད། སྟོང་པ་ཡོད་རྒྱུ་དེ་མེད་རྒྱུ། འོ་རེད། ད་སྟོང་པ་ཡིན་མདོག་འགྲོ་ཡིན་སྟོང་པ་མ་རེད། ད་རེད་མ་རེད་གཉིས་ཀ་ལབ་མ་ཐུབ་ཡོད་ཤག་འོ་འདི་pseudocoelomate ཟེར་ནི་སེམས་ཅན་ཨེ་ནི་བུ་ལོགས་ཤིག་ཡོད་ཤག་རེད། And last དེ་acoelomate། Acoelomate ཟེར་ན་གཟུགས་པོ་ནང་ལ་སྟོང་པ་བཅས་མི་དགོས། ཨོར་གན་བེད་གང་ཚང་ཚང་དེ་ད་སྟོང་པ་བཅས་ཡོད་ནོ། ཨོར་གན་མི་དགོས་ས་དེ་འགྲོ་ཡ། ཨེ་འགྲོ་ཡོད་མ་རེད་ར། ཨ་ནི་ལྔ་པ་དེ་ཁ་ཤས་དེ་segmentation། Segmentation ནམ་རྒྱུན་segment ལ་དུམ་བུ་དུམ་བུ་དུམ་བུ་ལབ་ར། དེ་ནང་ལ་example ཡག་ཤོས་འདི་རེད། Earthworm ཡ། ང་ཚོ་earthworm ཐུང་གུ་ལ་ཕྱི་ལོགས་ནས་externally ཡོད་ར་ཡ། དུམ་བུ་དུམ་བུ་དུམ་བུ་ཡ་ཕྱི་ལ་འོ་དུ། ཨ་ནི་འདི་segmentation འོ་འདི་ག་གཞི་བཞག་ནི་ཨ་ནི་segment འདི་ཡ་ཕྱི་བ་རེད། འདི་ཡོད་ར་གཅིག་པུ་ཕྱི་ལོགས་གཅིག་པུ་ལྟ་བ་བར་དང་internally ནང་ལོགས་ཡོད་ར། དུམ་བུ་དུམ་བུ་དུམ་བུ་ཡ་ཕྱི་ལ་བསྟན་བཞག Category གཉིས་ལ་ཡོད། Externally དང་། Next ཡོད་ར། དེ་ཚོ་example རེ་འདོད་ཡ། Brief brief བྱས་ཡོད་ར། དེ་དཀྱིལ་མ་དེ་ལ་དྲི་བ་ལེ་ཚན་འདུག་འདི་འདི་ནང་ལོགས་ལ་ནི་ག་རེ་ད་ལྟ་radial symmetry དང་ག་ལེ་གཞན་པ་ཅིག་bilateral symmetry and radial symmetry དེ་འདི་ནང་ལོགས་ལ་ག་ནས་འདྲ་བ་དེ་ཡག་པོ་ཅིག་མགོ་ཚོས་མ་ཚོས་ཡ། འོ་དེ་ནང་ལ་གལ་སྲིད་འདི་གཟུགས་པོ་ཆ་ཚང་མ་གཅིག་པ་བཏང་ཡ་ཡོད་རེད་ལ་རེད་དུམ་བུ། གཟུགས་པོ། འདི་ཡོད་རེད་ན་མི་ཚེ་ཐར་གྱི་རེད་ལ་པ། ཨེ་འདྲ་ད་symmetry ད་འདི་འདི་ཚོ་ཡོད་རེད། Symmetry འདུག་མི་འདུག་ད་ཡོད་ཤག་Symmetrical རེད་འདུག་ཡ། ད་པར་ན་སྟེ་ད། ད་དུང་ཡ་དང་པོ་ཨེ་ནི་ཡ་ཞིག་ཡོད་ར་ཡ། ཁོ་ཚོ་སེམས་ཅན་ད་མང་པོ་ཡོད་ར། སེམས་ཅན་ཚོ་imaginary plane ཡང་ན་imaginary line ཚོ་ཡོད་ཅིག་ག་དུས་ན་center ནས་pass བྱས། Center ལ་འདི་དཀྱིལ་མ་ནས་ར། ཡང་ན་འདི་མ་འདུག་center བྱས། ཡང་ན་འདི་མ་འདུག་center། དེ་ཚོ་center ནས་pass བྱས་ག་དུས་ན་ཡོད་ར། Line ཅིག་pass བྱས་ཡོད་ར། པར་གཉིས་དེ་གི་སི་imagine ང་གི་སི་འདུག་པར་imaginary line ཅིག་ཡང་ན་plane ཅིག་བཏང་བ་རེད་ན། པར་གཉིས་ལ་མི་ཤེས་ཀྱི་ད། པར་གཉིས་ཀ་གཅིག་པ་རེད་ཟེར་ནས་བལྟས་བཞག་དེ་human ལ་ནས་དེ་མ་འདུག་པར་གཅིག་པ་ཆགས་ད། མིག་གཅིག་མིག་གཅིག་ཚང་མ་གཅིག་གཅིག་ཁྱི་ད་གཅིག་པ་ཆགས་ར། ཨ་ནི་symmetry རེད་འདུག་ལས། ད་གལ་སྲིད་ཡོད་ར་amoeba ཧ་གོ་ར། ད་amoeba example ཡོང་ཁ་ནས་amoeba animal ལ་ཚོགས་མ་རེད་ར། ཨེ་ནས་གལ་སྲིད་example ཡང་མི་ཤེས་ན། Amoeba ཨེ་འདྲ་བརྗོད་ར་ད། ད་དེ་ཡོད་ར། Asymmetrical རེད་ལས། ག་རེ་ན་ཡོད་ར་plane ད་center འདུག་འདུག་pass བྱས་ན་ཡོད་ར་ཡ། གལ་སྲིད་དང་པོ་འདུག་pass བྱས་ན་གཅིག་པ་མ་རེད་ར་པར་ཅིག་པར་བགོ་བཤའ་རྒྱག་རྒྱུ་ཅིག་གལ་སྲིད་འདུག་pass བྱས་ན་པར་equal པར་གཉིས་ལ་བགོ་བཤའ་རྒྱག་རྒྱུ་གཅིག་པ་མ་རེད་ད། དང་པོ་page དང་པོ་ཤེས་བྱ་དང་པོ་བརྗོད་ར་ཡ། སེམས་ཅན་དེ་ཚོ་ཨ་ལས་ད། གཅིག་asymmetrical རེད་འདུག་གཅིག་symmetrical རེད་འདུག་ནས་དབྱེ་བ་ཤོར་འདུག་ཡིན་ན་ལ། Asymmetrical དེ་ཚོ་ཚར་རེད། ལས་ཀ་ཚར་རེད་ར། ཁོ་ཚོ་asymmetrical རེད་འདུག་ན་བཞག་ཡ་རེད་ར། ད་symmetrical ཡིན་མཁན་དེ་ཚོ་བརྗོད་ར། Symmetrical ཡིན་མཁན་ཁོ་ཚོ་ཚར། Symmetrical ཡིན་མཁན་དེ་ཚོ་ཨ་ནི་དབྱེ་བ་གཉིས་ལ་ཤོར། Radial དང་bilateral། Bilateral ལ་ནི། འོ་དེ་radial དེ་གོ་སོང་། Radial གོ་སོང་མ་སོང་རེད། Radial ཡོད་ར་ཨེ་འདྲ་ད། ད་འདི་པར་ལ་ད། Center ད་འདི་གི་འདི་ཡོད་ར། འདི་སེམས་ཅན་ར་ལ་ཨི་མེ་ཇིན་བྱེད་ན། Center line ཡོད་ར། དུས་པཱས་བཏང་འདུག་ར། ཨི་མེ་ཇིན་གི་འདི་དུས་ཏུ་བ་རེད་ན་པར་གཉིས་ལ་བགོ་བཤའ་གི་ར། པར་གཉིས་ཀ་གཅིག་པ་གཅིག་རྐྱང་རེད་ར། དང་པོ་འདི་མར་པཱས་བཏང་ས། ཨ་ནི་འདི་མར་དུས་པཱས་བཏང་འདུག་ན་ལའིན་གཅིག་འདི་པར་དང་འདི་པར་གཉིས་རེད་ར། གཉིས་ཀ་གཅིག་པ་གཅིག་རྐྱང་ཆགས་ས། ཨ་ནི་འདི་མར་དུས་ལའིན་གཅིག་ཀཊ་བྱས་ན་གཉིས་ལ་བགོ་བཤའ་རྒྱག་ས། འདི་དང་འདི་གཉིས་ཀ་གཅིག་པ་གཅིག་རྐྱང་ཆགས་ཡིན་ར། ཟག་སྐྱོ་བརྗོད་ར་པར་གཉིས་རག་གི་ཆོག་ཆོག་ཆགས་ར། ཨ་ནི་ཡང་འདི་མར་དུས་ལའིན་གཅིག་པཱས་བཏང་འདུག་ན་འདི་དང་གཉིས་ཀ་གཅིག་པ་ཆགས་ཡིན་ར། འོ་དེ་སེམས་ཅན་ཁ་ཤས་ཡོད་ར་ཡ། ལའིན་པི་ལེན་ག་བ་ཡོད་ར་པཱས་བཏང་ན་ཡོད་ར། བགོ་བཤའ་གཉིས་རྒྱག་རེད། བགོ་བཤའ་གཉིས་ཀ་གཅིག་པ་གཅིག་རྐྱང་ཆགས་ཡིན། ང་ཚོ་ལ་པར་ན་ད་ཨ་ཡེ་འགྲོ་ར། ཡོད་ར། པི་ལེན་ཨེ་འདྲས་བྱེད་ན་ཁ་ཐུག་ཞིག་ལ་ཁ་ཐུག་བཏང་རེད། ས་ལ་དེ་ལ་ག་རེ། ལག་པ་འགྲོ་རྐང་གཉིས་དེ་ལ་རྐང་གཉིས་ལག་པ་སླེབས་འོང་། ཡང་དེ་མར་དུས་པཱས་བཏང་ན་དེ་ལ་རྐང་གཅིག་དེ་ལ་རྐང་གཉིས་ལག་པ་སླེབས་འོང་། དུས་བཏང་ན་རྐང་གཅིག་རྐང་གཉིས་པར་གཅིག་པ་གཅིག་རྐྱང་སླེབས་ཡོད་ཤག་པི་ལེན་ག་འདྲ་ག་བ་བཏང་ན་ཁོ་ཚོས་བྱས། འོ་ནི་བི་ཌི་ཡོ་དེ། ཨ་ནི་འདི་གི་ད་ལྟ་འདི་ལ་ད་གཅིག་དང་པེཇ་51་ལ་གཅིག་དང་། པེཇ་51་གི་དེ་ལ་ད་ལྟ་ཨེག་ཛམ་པལ་འདི་བལྟས་དོ། གང་གི་4.8་གི་ཨེག་ཛམ་པལ་འདི་རེད། ད་ལྟ་འོ་དེ་སྒང་ལ་རེ་ཌི་ཡལ་སི་མེ་ཊི་རི་འདི་ཁོ་རང་གི་རི་མོ་དེ་ལ་འགྲེལ་བཤད་རྒྱག་དགོས་རེད། ད་ལྟ་པར་ལེམ་འདི་སྒང་གི་དོ། འོ་དེ་རི་མོ་ལ་ཡང་འདི་ག་འདྲས་སེ་བགོ་བཤའ་རྒྱག་དེ་ག་འདྲས་བྱས་ཡོད། འདི་སྒང་ལ་འདི་ཡི་གེ་འདི་ནང་འདི་ལ་བྲིས་བྲིས་དོ། ཁོ་རང་གི་རི་མོ་ཞིག་ད་ལྟ་འདི་ལ་4.8་ལ། རི་མོ་འདི་རེད། འདི་གི་ཨ་ནི་ཁོ་རང་གི་བགོ་བཤའ་རྒྱག་ན་ད་ལྟ་འདི་སི་མེ་ཊི་རི་དེ་ག་འདྲས་འགྲོ་གི་ཡོད། འདི་ལམ་པས། འོ་འདི་སི་མེ་ཊི་རི་དེ། འདི་ཡོད་ར། འདུག་ས་འདུག་ས་ཡོད་ར། འདི་ཤི་ཡོད་ར། འདི་རི་མོ་འདི་ཡོད་ར་ཡ། འདི་ཁ་ཐུག་པི་ལེན་གཅིག་པཱས་བཏང་ན་སེན་ཊར་འདུག་པཱས་བཏང་ན་པར་བགོ་བཤའ་གཉིས་ལ་རྒྱག་ད། འདི་ཁ་ཐུག་ཡོད་ར། འདི་ཁ་ཐུག་བཏང་ན་པར་གཉིས་བགོ་བཤའ་རྒྱག་དེ་ཚུར་ད་གོ་གོ་ན་ཧ་གོ་ད་འདུག་འདུག་ས་འདི་ཟུར་གཉིས་ཀྱི་དེ་རི་མོ་འདྲ་བོ་ཞིག་འོ་དེ་ག་འདྲས་སེ་བགོ་བཤའ། འོ་ནི་ག་འདྲས་བགོ་བཤའ་རྒྱག་ན་མི་སྲིད། དེ་གཉིས་ཡང་དེ་འདི་ལ་ཡང་འདི་བྱེད་འདི་འདྲ་བོ་ཞིག་ད་ཟུར་གཉིས་ལ། ཨ་ནི་འདི་བགོ་བཤའ་རྒྱག་དེ་ཡང་ཁྱད་གཅིག་པ་ཞིག་ཡིན་མ་ལ། ག་རེ་ས་རེད་ར། དཀྱིལ་མ་ནང་ན་ཡོད་ར། པར་གཉིས་བགོ་བཤའ་རྒྱག་ར། འདི་ལ་ཡོད་ར། པར་གཞན་པ་དེ་ལ་འདི་རྐང་གཅིག་ཡོད་ར། པར་བགོ་བཤའ་རྒྱག་ཚུལ་ལ་རྐང་གཅིག་ཡོད་ར། གཅིག་པ་ཆགས་ས། ཨ་གི་འདི་དཀྱིལ་མ་ནས་འདུག་སེ་རྒྱག་ར་ཞེ་ན། དཀྱིལ་མ་ཁ་ཐུག་ནས་རྒྱག་ད། དཀྱིལ་མ་ཁ་ཐུག་རྒྱག་ན་ཡོད་ར། ད་འདི་དཀྱིལ་མ་ཏག་ཏག་བར་འཁྱིལ་ར། ཁོ་ཚོས་ཟེར་ཨེ་ར་ལ་ཡིན་དོ་དོ། འདི་མ་ནི་གཅིག་རྒྱག་ས་པར་གཅིག་པ་གཉིས་རྒྱག་ཤེས་ད། འདི་མ་ནི་ཁ་ཐུག་རྒྱག་ན། འདི་སེན་ཊར་འདི་ཆགས་པ་ར་ད། འདི་མ་ནི་ཁ་ཐུག་རེ་ཌི་ཡལ་སི་མེ་ཊི་རི། ཨ་ནི། ཨ་འདི་ལ་འདི་ལ། མོ་ལུ་སི་ཀ་ལ་སེམས་ཅན་ཞིག་ད། འོ་འདི་ག་འདི་རེད་ཞིག་ལས་རེད། མོ་ལུ་སི་ཀ་རེད། མོ་ལུ་སི་ཀ་ལ་སེམས་ཅན་དེ་ག་འདྲ་འདུག་ཅི་ལ་ལས་རེད། ཁྱེད་ཡག་པོ་སོང་། འདི་ཡག་པོ་ན་ཡག་པོ་ལ་ན་ཡོད་ར། ཨོག་ཊོ་པས་དེ་ཡ། ཨོག་ཊོ་པས་སི་ཀུའི་ཌི་འོ་འདི་སུ་བ་ཅི་ན། ན་ཁོང་ཚོ་ན་ཁོང་ལ་འོ་རེད། ཞེ་དྲག་འགོ་ཚུགས་མ་ཟིན་ན་དཔེར་ན་ཆ་བཞག་ན་རང་གི་དེ་གའི་མདུན་ངོས་ལ་ཆ་ཨར་ཝོམ་དང་དེ་ཚོ་ལ་ཡིན་པས་ན་ཁོང་ཚོ་སེག་མེན་ཊི་བྱེད་བྱེད་འདི་བྱེད་ཡ་ཡོད་རེད་ཟེར་ཞིག་ལན་པ། ཨ་ནི་འོ་འདི་འོ་ན་བྱེད་བྱེད་ད་ལྟ་མོ་ལུ་སི་ཀ་ལ་དེ་ཚོ་ག་འདྲ་འདུག་ཞིག་ལན་དཔེར་ན་ཆ་བཞག་ན་དོ་ལ་གཅིག་ད་ཨོག་ཊོ་པས་ཀྱི་འགྲམ་ལ་ཡོད་རྒྱུ་དེ་སི་ནེལ་གྱི་ཤེལ་འདུག་ཞིག་ད། ཁོང་ཚོ་ད་ག་འདྲ་འདུག་ཞིག་ད་ཡོད་ཅིག་ཤེས་ས་མ་རེད། འདི་ཡོད་ར། འདི་ཞིག་འགྲོ་རེད་ར། འདི་ལ་འདི་ལ་འདི་ལ། This is second edition of phylum Mollusca, terrestrial or aquatic. ཨ་འདི་མོ་ལུ་སི་ཀ་ར་ཁོང་ཚོ་འདི་རེད། ཊེ་རེ་སི་ཊི་རི་ཡལ་ས་ང་ཡོད་ངེས་དེ་ཆུ་ང་ཡོད་ངེས་དེ་རེད་ཤག Having an organ system level of organization. Organ system level of organization ལབ་ན་ཡོད་ར་ཡ། དེ་ཡོད་ར་ང་ཚོ་ད་ག་འདི་གང་དུ་མདོར་བསྡུས་བཏང་ཤེས་ཀྱི་རེད། Level of organization ལ་ཡོད་ར། མདོར་ན་སེལ། ཊི་ཤུ། ཨོར་གན། ཨོར་གན་སིས་ཊེམ་ལ་འགྲོ་རེད་ར། མོ་ལུ་སི་ཀ་དེ་ཚོ་ཆ་བཞག་ན་ཨོར་གན་སིས་ཊེམ་ལ་ཨོར་གན་སིས་ཊེམ་ལ་ཡོད་ར། ཨེ་ལ་ཨོར་གན་གཟུགས་པོ་ན་ཨོར་གན་ཚང་མ་ཡོད་ད། ཨོར་གན་ཚང་མ་ཡོད་རྒྱུ་དེ་ཚོ་ཁོ་རང་ཚོ་སིས་ཊེམ་ཅིག་ཕོམ་ཆོག་དེ་ཧིའུ་མན་ལ་ཆ་བཞག་པ་ཞིག་ན་ཧིའུ་མན་ལ་ག་རེ་ཌའི་ཇེ་སི་ཊིབ་སིས་ཊེམ། རེ་སི་པི་རེ་ཊོ་རི་སིས་ཊེམ་ལ་ལོག་ལོག་ད། ཌའི་ཇེ་སི་ཊིབ་སིས་ཊེམ་ལ་ཁ་ཚུད་ད་ཁ་ཨ་ནི་ག་རེ་སི་ཊ་མག་ཨིན་ཊེ་སི་ཊའིན་ཚང་མ་ཚུད་གོ་ར། ག་རེ་ན་ཁོ་རང་ཚོ་ཨོར་གན་དེ་ཚོ་ཁོ་རང་ཚོ་ཕང་ཤན་ཡོད་ར། གཅིག་གཅིག་ལ་བསྟུན་དགོས་ར། ཨིན་ཊར་ཌི་པེན་ཌེན་ཊི་ཡོད་ར། ཨ་ནི་སིས་ཊེམ་གཅིག་ཕོམ་བྱས་བཞག་གཟུགས་པོ་ནང་ལ་ལ། འོ་འདི་ལ་ཨོར་གན་སིས་ཊེམ་ལ་ཨོར་གན་སིས་ཊེམ་ལ་ང་ཚོ་ཧིའུ་མན་ནང་ཚུད་གོ་ར་ད། རེ་སི་པི་རེ་ཊོ་རི་སིས་ཊེམ་ཡོད། རེ་སི་པི་རེ་ཊོ་རི་སིས་ཊེམ་ནང་ལ་ཨ་ནི་ག་རེ་རེད། ང་ཚོ་ཝིན་པའིབ་དང་ཨ་ནི་གློ་བ་དེ་ཚོ་མཉམ་དུ་ཡོད་ར། ཁོ་རང་ཚོ་སིས་ཊེམ་གཅིག་ཕོམ་རེད། ད་དཔེ་ལོགས་ཀ་ཅིག་ཡོད་མ་རེད། ད་གཟུགས་པོ་ནང་ཡོད་རྒྱུ་གང་ལ་རང་འདྲ་ད་ཡིན་ནའི་ཕང་ཤན་དེ་ཚོ་ཡོད་ར་ཡ། གཅིག་གཅིག་ལ་ཨིན་ཊར་ཌི་པེན་ཌེན་ཊི་གཅིག་གཅིག་ལ་བསྟུན་དགོས་ཡོད་ར་ཡ། དེ་གཅིག་ག་ར་དབུགས་ལེན་ཨ་ནི་ཝིན་པའིབ་ནང་འགྲོ་ཨ་ནི་གློ་བ་ནང་འགྲོ་ཨ་ནི་དེ་ཞིག་ར། འོ་ནི་ད་སིས་ཊེམ་ཕོམ་ཞིག་ཨོར་གན་ཚོ་ཁོ་རང་ཚོ་ཡོད་ར། ལས་ཀ་ཕང་ཤན་བྱེད་ནི་སིས་ཊེམ་གཅིག་ཕོམ་ཞིག་འོ་དེ་ལ་organ system of level, organ system level of organization རེད་རེད། མོ་ལ་སི་ཀ་དེ་ཚོ་ནང་ལ་འོ་འདི་ཚོ་ཡོད་རེད་ར། འདི་དབྱེ་བ་ཕྱེ་གི་རྒྱུ་མཚན་རེ་རེ་འགྲོ་བ་ཚོ་ཡོད་ར། སའེན་ཊི་སི་ཚོ་གི་དེ་ཚོ་ཡོད་ར། དེ་ཉི་མ་གཅིག་ནང་ཤེས་གི་རེད་མ་རེད་ར། ལོ་ལོ་འགོར་ནས་ཡོད་ར། དབྱེ་བ་ཕྱེ་རྐང་རེ་རེ་སེམས་ཅན་རེ་རེ་ལ་བལྟ་དགོས་ར། ཁོང་ཚོ་སེམས་ཅན་རེ་ལ་ཨ་ནི་རི་སར་ཆི་ཨེག་ཛ་མིན་བྱེད། ཨ་ནི་ཤེས་ཤེས་ནས་ག་ལེ་ག་ལེ་ག་ལེ་ཆགས་ཡ་ཅག་འོ་ནི་ཆགས་ཀྱི་རེད་ར་ཡ། ཨ་ནི they are bilaterally symmetrical, triploblastic and coelomate animals. ད་དེ་ཚོ་ཞིག་ད་བྷའི་ལེ་ཊ་རལ་ལབ་མཁན་དེ་དེ་ནང་ལ་འགྲེལ་བཤད་རྒྱག་ས་ག་རེ་སི་མི་ཊི་རི་ནང་ལ། བྷའི་ལེ་ཊ་རལ་ལབ་ན་ག་རེ་ག་རེ། སེམས་ཅན་དེའི་པར་ཊི་ག་བ་ནས་བགོ་བཤའ་རྒྱག་ན་ཡོད་ར། ཨི་ཀུ་ཝལ་ཨོག་ཊོ་པ་སི་སོ་སོ་ནང་ལ་འདི་ག་རེ་འདི་རྒྱས་ཡོད་ར། ཨ་ནི་ཆ་ཤས་ག་བ་ནས་བཏང་ན་ཡོད་ར་ཡ། གཅིག་པ་གཅིག་རྐྱང་རེད། པར་ཊི་པར་ཊི་བགོ་བཤའ་རྒྱག་རྒྱུ་ར། པར་ཊི་གཅིག་པ་གཅིག་རྐྱང་རེད་ཡོད་ར་ཡ། Bilateral symmetrical, triploblastic ལབ་ན་འདི་གི་ག་ལ་ཨེམ་བྷི་རི་ཡོ་ཡིན་དུས་ག་ལ་ཡོད་ར་ཡ། ཨེམ་བྷི་རི་ཡོ་ཡིན་དུས་ག་ལ་སེལ་ཁང་པོ་ཡོད་ར། སེལ་དེ་ལེ་ཡར་གསུམ་ནང་ལ་ཡོད་ར། ད་བཞི་བེ་སི་བྱེད་ས་ཡོད་ར། དབྱེ་བ་ཕྱེ་ཡོད་དེ་ཡོད་མགོ་རྙོག་པོ་རུ་བརྗོད་ཡོད་ར། ཨ་ནི་སི་ལོ་མེཊ་ལབ་ན་གཟུགས་པོ་ནང་ལོགས་ལ་སྟོང་པ་ཡོད་རྒྱུ། འདི་this image ཁག་པོ་རེད་མི་འདུག་གཟུགས་པོ་ནང་ལོགས་ལ་མི་ཨོར་གན་ཡོད་ས་ཡོད་ར། ཨ་ནི་ཨོར་གན་ཡོད་རྒྱུ་ས་ཆ་ཡོད། སི་པེ་སི་སྟོང་པ་ལོ་ཡོད། ད་འཛིན་གྲྭ་ན་ཆ་བཞག་ན་ཡོད་ར། ཨི་མེ་ཇིན་བྱས་ན་ཡོད་ར། དེ་ཚོ་ང་ཚོ་ཨོར་གན་ཡོད་རྒྱུ་རོ་ཤི་ཌེ་སི་ཀི་དེ་ཚོ་ཡོད་ར། དེ་ཚོ་སྟོང་པ་དེ་ཚོ་ཡོད་ར། ཀེ་ཝི་ཊི་བོ་ཌི་ཀེ་ཝི་ཊི་ཡོད་རྒྱུ་རོ་ཤི་འདི་ཨིན་རོ་ཤི་ཨི་མེ་ཇིན་བྱས་ན་གཟུགས་པོ་དེ་ང་གཟུགས་པོ་དེ། བོ་ཌི་ཀེ་ཝི་ཊི་ཡོད་རྒྱུ་རོ་ཡ། སི་ལོ་མེཊ་ལབ་ན་བོ་ཌི་ཀེ་ཝི་ཊི་སྟོང་པ་ཡོད་རྒྱུ་རོ་ཡ། འོ་ནི་ལབ་རེད། ཨ་ནི། And its body is covered by a calcareous shell and is unsegmented with a distinct head, muscular foot and visceral hump. Body is covered by calcareous shell ལབ་ན་བོ་ཌི་ཀལ་ཀེ་རི་ཡས་ནི་ཀལ་ཤི་ཡམ་གྱིས་བཟོས་ཀྱི་ཡོད་ར། ཤེལ། ཤེལ་ལབ་ན་ཧ་གོ་ར། འོ་ནི་ནི་ཅིག་གིས་བཟོས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་མི་དེ་ཚོ་བྷའི་ལེ་ཊ་རལ་སི་མེ་ཊི་རི་ཡོད་རེད་ལབ་དགོས་ར། གཟུགས་པོ་དེ་དུམ་གཉིས་ཀྱི་སྟེང་གཅིག་པ་ཆགས་རེད་ལབ་དགོས་ར། ཨ་ནི་ང་ཚོ་གཅིག་ཁ་ཤས་ཡང་ནི་དབང་པོ་ག་རེ་ཐོད་ཀ་དེ་འདྲ་འདི་དང་ཨ་ནི་དེ་འདྲ་འདྲ་བོ་ཡིན་ན་ནི་ག་བ་སི་མེ་ཊི་རི་ག་བ་ནང་བསྡད་ཀྱི་རེད། དེ་འདྲ་འདྲ་བོ་ག་འདྲ་རེད། དབང་པོ་ཐད་སྤྱིར་བཏང་མི་བྷའི་ལེ་ཊ་རལ་སི་མེ་ཊི་རི་ཆགས་ར། ཡིན་ན་གལ་སྲིད་དབང་པོ་ཐད་ཀ་ཡང་དབང་པོ་སྐྱེ་མཆེད་དུ་ཡིན་ན་ཡོད་ར། ཨ་ནི་ཨེ་སི་མེ་ཊི་རི་ཀལ་ནང་ཁོང་ཨེ་སི་མེ་ཊི་རི་ཀལ་ལ་བརྩི་རོགས་ར། ཨེ་སི་མེ་ཊི་རི་ཀལ་ལ་ཡང་ག་ལ་སི་མེ་ཊི་རི་ཆགས་མ་ར་ཡིན་ཟེར་བརྗོད་བྱས་ཤེ་ན། འོ་ནི་ཟེར་ཨ་ནི་ད་མི་ད་ཧིའུ་མན་ཇེ་ནེ་རལ་ལི་ཡོད་ར། ད་མང་ཆེ་འདྲ་བོ་ཞིག་ནི་སི་མེ་ཊི་རི་ཀལ་ཆགས་པ་ར། ནི་ཧིའུ་མན་ལ་ཟེར་ནི་ད་དེ་བྷའི་ལེ་ཊ་རལ་སི་མེ་ཊི་རི་ཀལ་བྷའི་ལེ་ཊ་རལ་སི་མེ་ཊི་རི་ཀལ་རེད་ལ་བྱས་ཅོ། འོ་ནི་ད་ཁོ་ཚོ་ཨེག་སེབ་ཤན་འདྲ་ཆགས་པ་ར་གི། འོ་ནི་ཟེར།